ཨོ་འདི་སུམ་མདོ་གི་ཀོམ་པི་ལེག་སི་རྙིང་པ་ལ་ཡོད་རེད། སུམ་མདོ་གི་ཀོམ་པི་ལེག་སི་རྙིང་པ། ཟ་ཁང་འདི་རེད། ཟ་ཁང་འདི། ཧོ་ཊེལ་ཊི་བེཊ་ལབ་ཤག་ཟ་ཁང་ཕ་སི་ཕུཌ་རེད། མགྱོགས་པོ་ཡག་པོ་རེད། ཟ་ཁང་གི་ཟ་ཁང་འདི་རེད། ཉིན་གུང་ཁ་ལག་མོག་མོག་ཤ་བག་ལེབ་ཐུག་པ་མཆོད་མེ་འདི་གི་ཚང་མ་ཡག་པོ་རག་གི་འདུག་འདི་ད་ལྟ་བི་ཟ་ཁང་འདི་རེད། ཁ་ལག་མགྱོགས་པོ་རག་གི་འདུག་ཁ་ལག་ཡག་པོ་འདུག་དེ་ལས་དེ་རིང་འདི་ང་སུམ་མདོ་གི་སྒོ་ནས་ཟ་ཁང་གསར་པ་ཅིག་སླེབས་ཏེ། ཟ་ཁང་གསར་པ་དེ་ཀོ་ལི་གལ་མཉམ་འབྲེལ་གྱི་ག་ལབ་ར་སྒོ་འགྲམ་རྙིང་པ་ཅིག་ཡོད་ར། དེ་དང་མཉམ་དུ་བཟོས་ཡོད་རེད། འཇིགས་མེད་ཇ་ཁང་ལབ་ཤག་ཟ་ཁང་གསར་པ་དེ་འདི་འདྲས་ཟེར་ཤག་ནང་ལོགས་སླེབས་པ། དེ་ཟ་ཁང་དེ་ཝེཇ་ག་ལབ་ར་ནེ་པ་ལི་ཐ་ལི་བྱས་ཅི་ཀེན་ཐ་ལི་ད་བྱས་ན་ཡག་པོ་འདུག་ལགས་སོ། དེ་ནང་ལོགས་བསྡད་ས་དཔེ་སྐྱིད་ཉག་པོ་འདུག་རླུང་རྟ་གི་མགྲོན་ཁང་སླེབས་ཏེ། མགྲོན་ཁང་བྱས་ཟ་ཁང་བྱས་སུ་མིང་པུལ། ཨེ་འདྲ་བྱས་ཐོག་རྩ་ག་སླེབས་ཏེ་ཡོད། ཊེ་རེ་སི་ག་ལ། དེ་རྫོགས་ཆེན་དགོན་པ་གི་ཕྱི་ལོགས་སླེབས་ཏེ་ཡོད། ད་འདི་ཀོམ་པི་ལེག་སི་ཀོ་ལི་གལ་གི་ལེ་ཊེ་སི་གསར་ཤོས་རེད། ཡག་ཤོས་ཅིག་ལ་དེ་གསང་སྤྱོད་དང་ཁྲུས་ཁང་འདུག་འདི་ལྟ་བུ་ན་ང་རང་ལྟ་ན་ང་རང་དགོན་པ་གི་དཔེ་བསམ་བློ་རྒྱ་ཆེན་པོ་བཏང་ནས་བཟོས་ཤག་གཞན་པ་ཀོ་ལི་གལ་གི་ཕྱི་ལོགས་ལ་ཀོམ་པི་ལེག་སི་དེ་བ་ལ་གསང་སྤྱོད་ཁྲུས་ཁང་མེད་ནས་ཊུ་རི་སི་ཊི་དེ་ག་ལ་དཔེ་ཉན་གི་འདུག་དཀའ་ལས་ཤུགས་འཕྲད་ཀྱི་འདུག་ས་ཡ་དེ། འཆམ་འཆམ་སྦེང་ལོར་ནས་སླེབས་ཡིན་ལགས་སོ། དགོན་པ་ག་ཡར་ལགས་སོ། ད་འདི་པོ་ཏོ་ལ་ཟ་ཁང་ཕྱི་ལོགས་རེད། པོ་ཏོ་ལ་ཟ་ཁང་ཕྱི་ལོགས། ཀོ་ལི་གལ་གི་ཊོབ་རེ་སི་ཊོ་རེན་ལ་ནི་ངས་ཁ་སང་ལབ་སོང་། དེའི་ནང་ལོགས་ལ་ད་ལྟ་པོ་ཏོ་ལ་ཟ་ཁང་པོ་ཏོ་ལ་ཧོ་ཊེལ་རེ་སི་ཊོ་རེན་འོ་འདི་རེད།